Good morning. བཀྲ་ཤིས་བདེ་ལེགས། འོ་ད། བོད་རིགས་སྤུན་ཟླ་རྣམ་པ་ལ་ངས་དེ་རིང་ཕྱི་རྒྱལ་ལ་བསྡད་མཁན་བོད་རིགས་ད་མགོ་སྐོར་གཏོང་འགྲོ་ནོ་གི་དེ་འདྲ་གཉིས་རྫུན་སྐུལ་གྱི་ཕེབས་དགོས་ཀྱི་འདུག་ང་ཚོ་གཟིག་པགས་གྱོན་པའི་བོང་བུ་ཟེར་ཡ་བྱས་པ་དེ་རིང་ངས་བོང་བུ་གཉིས་ཀྱི་གཟིག་པགས་དེ་མ་བཤུས་ན་མ་གཏོགས་ཡོང་གི་མི་འདུག་ཟེར་ཡ་དེ་ཡིན། གཅིག་དེ་ང་སློབ་ཕྲུག་བྱས་ཡ་རེད། གྲུབ་པ་མཐར་ཕྱིན་ཟེར་ཡ་ཅིག་སུད་སི་ལན་བསྡད་ཡོད་རེད། སྔོན་མ་བོད་ཡིག་སློབ་གྲྭ་ནང་ང་ཚོ་སློབ་སྦྱོང་མཉམ་པོ་རེད། ཁོ་ད་ལྟ་ཁ་བཟང་ལ་བསྡད་བསྡད་ན་དོན་འགྲིག་གི་རེད་དེ། ཕྱི་རྒྱལ་འགྲོ། བླ་མ་འཁྲབ། ཁྲམ་པ་འཁྲབ། མགོ་སྐོར་གཏོང་། དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཞིག་གསུངས་བསྡད་ན་ཁོ་ཡང་ཁོ་རང་གིས་ཁོ་རང་ག་སུ་ཡིན་ཧ་གོ་གི་མི་འདུག་ཁོ་རང་གི་སྡུག་པོ་ལས་ཟེར་ཏེ་དངོས་གནས་ཧ་གོ་གི་མེད་པ་བཟོ་འདྲ་པོ་ཅན་ཅིག་ད་ང་ལ་བཤད་བཤད་ཅིག་གཏོང་བསྡད་ཀྱི་ཡོད་པ་འདྲ། ད་རེས་ཐེངས་བཞི་པ་ཡིན། ང་སློབ་ཕྲུག་ཡིན་པའི་ཆ་ནས་སྐུ་མ་ཕེབས་ལ་བཞག་དགོས་པ་ཡིན། ད་དེ་རིགས་ཅིག་བཤད་ན་མ་གཏོགས་ཡོང་གི་མི་འདུག་ཁ་སང་དེ་རྙིང་མའི་ཁྲི་འཛིན་བརྒྱད་པ་དཔལ་ཡུལ་ཟླ་ཐང་སྤྲུལ་སྐུ་དེ་ང་གཅིག་མཇལ་འཕྲད་བྱུང་བ་རེད། དེའི་སྐབས་དུ་དྲ་ཐོག་གཏོང་ཡོང་དུས་ད་ཁོས་ཟླ་ཐང་སྤྲུལ་སྐུ་ལ་དེ་ལབ་ཡོད་ས་རེད། འོ་ད་ཁྱེད་རང་ཐུབ་བསྟན་ཕུན་ཚོགས་ཐུག་ག་ད་ང་དད་པ་མེད། ཐུབ་བསྟན་ཕུན་ཚོགས་ད་ལོ་རེ་དང་ཉོ་རེད་ཟེར་ལ་ཅིག་ལབ་ཡོད་པ་འདྲ། ངས་གོ་མ་བྱུང་སྟེ་ཟླ་ཐང་སྤྲུལ་སྐུ་གིས་ཕར་ཁོ་ལན་ཞིག་རྒྱག་འདུག་བ། ངས་དེ་གོ་བྱུང་། གྲུབ་པ་མཐར་ཕྱིན། དངོས་གནས་བྱས་ན་ཁྱོད་རང་སུ་ཡིན་ཧ་གོ་གི་འདུག་པས། ཁྱོད་རང་གི་བཤད་པ་ག་འདྲ་ཡོད། ཁྱོད་རང་རྙིང་མ་ཡིན་ཟེར། ཁྱོད་རྙིང་མ་ཟེར་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་པ་མ་རེད། ཁྱོད་དང་ཁྱོད་ལྟ་བུ་རྫ་ཚེ་རིང་བཀྲ་ཤིས་དང་ཁྱོད་འདྲ་བོ་དེ་ཚོ་མི་ངན་ཁ་ཤས་ཅིག་གིས་རྙིང་མ་གི་མིང་ཁུར་ལ་རྙིང་མ་ཚང་མ་དེ་རྫས་ལ་རེད། རྙིང་མའི་གྲུབ་མཐའ་དེ་རྙིང་མ་ལ་བླ་མ་ཡག་པོ་ཡོད་རེད། ཨ་ནི་དེ་ཚོ་ཚང་མ་དེ་ད་ཁྱེད་ཚོ་གི་རྫས་འགྲོ་གི་རེད་པ། དཔེར་ན་རྙིང་མ་གི་ནང་ལ་ཨ་ནི་ཉམས་རྟོགས་པ་ཅན། སྤྱོད་པ་ཡག་པོ། མཁན་པོ་སྤེན་ཚེ་གཟན་དཀར་སྤྲུལ་སྐུ་འདྲ་བོ་མང་པོ་ཡོད་རེད། ཡིན་ན་ཡང་ད་ཁྱོད་འདྲ་བོ་དེ་ཚོ། ཁྱེད་ཚོ་འདྲ་བོ་དེ་ཚོ་གི་བསྡུར་སྙིང་རྗེ་ཞིག་ལ་དེ་ཚོ་ཚང་མ་དེ་ད་ནག་པོ་ནག་རྐྱང་བཟོ་ཡོང་གི་འདུག་བ། ཁྱོད་ལ་རྙིང་མ་ཟེར་ལ་གི་ཐོབ་ཐང་ཅིག་ག་པར་ཡོད། ཁྱེད་བླ་མ་ནི་མེད། སྤྲུལ་སྐུ་དུ་མེད། གྲྭ་པ་ནི་མེད། ཁྱོད་ངོ་མ་ཅིག་ཏུ་རྐུན་མ་རེད་པ། རྐུན་མ་ཁྲམ་པ་ཡོད། སྟོབས་རྒྱས་སོང་ཟེར། ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་རྫོགས་ཆེན་སློབ་གྲྭ་མཉམ་པོ་རེད། སློབ་གྲྭ་བྱེད་དུས་ཁོ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། ཁོ་ཨ་ཁུ་ཨ་ཁོང་ཨ་ཕ་ཅི་ཡིན་ཟེར་མི་གི་ཐུ་ཤེ་ཟེར་ཡ་ཅིག་སྔགས་པ་འདྲ་པོ་ཅན་ཅིག་གི་སྤུ་གུ་གཉིས་ཁྲིད་ལ་སློབ་སྦྱོང་ལས་བྱུང་། དེ་ཡོང་དུས་ཁོ་རྟག་པར་སློབ་ཚན་ཁྲིད་ནི་དུས་སློབ་ཚན་མི་འདུག་ལ་ནང་ལ་ཕར་འགྲོ་རྩམ་པ་རྐུ་མ་རྐུ་ཟ་འདུག་མཁན་ཅིག་ཁོ་རྟག་པར་ཐུ་ཤེ་གིས་རྡུང་གི་རེད། ངས་ཁོ་ཐུ་ཤེ་ལ་ད་འདི་མ་རྡུང་བཞག་དགོས་ན་སྤུ་གུ་ཆུང་ཆུང་རེད། ཁོ་བལྟས་ཚེ་ཡང་དེ་ཡག་པོ་ཡོང་གི་རེད་ལབ་མྱོང་། གཞུག་གུ་སློབ་གྲྭ་དོན་རེ་འགའ་ང་ཡང་མ་ཁོ་སློབ་གྲྭ་ཟུར་གུ་ཡིན་པ་འདྲ། སློབ་གྲྭ་གི་པ་སེ་དུ་ཅི་མེད་པ་འདྲ། ཨ་ནི་ཐུ་ཤེ་རྒྱ་བོ་སྤུ་ལ་མཚང་འདུག་འདུག་དུས་ཁོ་དེ་ན་ལ་རྒྱུས་སོང་ག་འདྲ་བྱས་པ་ཡིན་ན། ཐུ་ཤེ་གི་ཆོས་རྒྱལ་ཁ་ཤས་ཀྱི་རྐུ་མ་རྐུ་ཁོ་རྒྱུས་སོང་སྡེ་དགེ་ལ་བཙོང་། ཨ་ནི་ཐུ་ཤེ་གི་ཁོ་རང་གི་ཚ་བོ་སྤུ་ཅི་ཡིན་ཟེར་ན་ཧ་མ་གོ་འོང་དུས་ཕེ་ཕྲུག་ཚོ་ལ་སྐད་གཏོང་། ཕེ་ཕྲུག་ཚོ་ཁོ་བཟུང་ལ་ཉི་མ་ཁ་ཤས་བཙོན་དགོས་པ་རེད་ཟེར་གི་འདུག་འོ་དེ་ངས་གོ་བ་རེད། ང་དེ་དུས་ད་ཚེ་འདི་ལ་ཡོད་མཐོང་མ་བྱུང་། དེ་ནས་ཁོ་ད་འདྲ་དེ་འདྲ་ཆ་མེད་ཆུ་མེད་ཅིག་ལྷ་ས་སོང་། ལྷ་ས་ལ་ཁམས་པ་རྐུན་མ་ཁྲམ་པ་དེ་ཚོ་དང་མཉམ་པོ་བྱས་ནས། ཨ་ནི་རྐུ་རྐུ་འདྲ་བོ་བྱས་འགྲོ་དེ་དུས་ཕེ་ཕྲུག་ཚོ་གི་ཐེངས་མ་ཁ་ཤས་བཟུང་ཡོད་པ་འདྲ། དེ་ད་ཡུན་རིང་པོ་བཙོན་གི་མ་རེད། ཁོ་ཉི་མ་གཉིས་གསུམ་གསུམ་གི་སྔ་དྲོ་བཙོན་ལ་གཏོང་ཡོང་གི་རེད་པ་ཕྱི་ལོགས་ལ། དེ་འདྲ་བྱས་ལ་རྒྱ་གར་སོང་། རྒྱ་གར་ལ་ཚེ་ཚ་དུས་ད་ཁོ་སྤྲུལ་སྐུ་ཡིན་ཙེ། དེང་ཁོ་མཁྱེན་ཙེ་ཡིན་ན་ཅིག་གི་ཁོ་སྤྲུལ་སྐུ་ངན་ཙེ་བཤད་ཅིག་ཙེ་སྤྲུལ་སྐུ་འཁྲབ། ཡར་ཅིག་མར་ཅིག་སྐྱེ་དམན་གྱི་ཁྲིད་ལ་སུད་སི་ལན་དུ་འགྲོ་རྒྱུ་རག་ཡོད་རེད། སུད་སི་སླེབས་ཚར་དུས་ད་ཨ་ནི་བླ་མ་འཁྲབ། དེ་བས་ཕྱི་རྒྱལ་དེ་ཚོ་ལ་དོན་མོ་མེད་མི་འདུག་སྣམ་བུ་བཙོང་མི་ཟེར་ཡ་དེ་ཚོ་ཅིག་དགེ་གི་ཡོད་རེད་པ། དེ་ཐུག་ཡོང་དུས་འོ་དེ་འདྲ་ཅིག་ལ་ཨ་ནི་འཆང་བསྡད་པ་དེ་བྱུང་བ་རེད། བྱས་ཙང་ཨ་ནི་ཁོ་བལྟས་ཚེ་ཕྱི་རྒྱལ་ལ་འགྲོ་རྐང་པ་འདྲ་པོ་ཅིག་ཚུགས་ཡོང་དུས། སྤྱི་ལོ་2008་ཀྱི་ལོ་ལ་ང་ཨ་མི་རི་ཀ་ཝི་ཇི་ནི་ཡ་སློབ་གྲྭ་ནང་ལ་ལོ་གཅིག་དེ་ཝི་ཟིཊ་སི་ཀོ་ལར་ཟེར་ཡ་དེ་ཅིག་ཕྱིན་པ་རེད། དེ་དུས་ཁོ་ཨ་མི་རི་ཀ་ཅིག་བཙལ་ལ་ཉི་མ་གཅིག་ལ་འདི་བརྙན་འཕྲིན་ནང་ལ་དེ་ཡང་ས་ནང་ལ་ཅིག་གཏོང་ཡོང་གི་འདུག་མི་དགོས་སྤྲིངས་ཡིག་གི་པ་སངས་དབྱངས་སྐྱིད་ཟེར་ལོ་རེ་སྐྱེ་དམན་ཅིག་གི་བཅར་འདྲི་བྱས་ལ། ད་ཁོས་སྐྱོར་ཙམ་ལ་ཅིག་སྐྱོར་ཙམ་ལ་ཡ་ཁོ་རང་ལ་ད་དུ་ང་ངོ་ཚ་ལ་དངོས་གནས་ངས་ད་དུ་སྐུ་ཕེབས་མེད་ད། ག་རེ་ཟེར་ན་ཁོ་དེ་ནས་སྤྲུལ་སྐུ་ཡིན། པཎ་ཆེན་རིན་པོ་ཆེ་སློབ་གྲྭ་ནང་འདུག་པཎ་ཆེན་རིན་པོ་ཆེ་དགོས་དུས་ང་ཚོ་ལ་དཀའ་ངལ་ཡོད་པ་མ་རེད། པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཚར་དུས་ང་ཚོ་དེ་ཚོ་དཀའ་ངལ་བྱུང་ཟེར། པཎ་ཆེན་རིན་པོ་ཆེ་གི་སྤྲུལ་སྐུ་འཛིན་གྲྭ་དེ་ལོ་རེ་རེ་མ་གཏོགས་ཡོད་པ་མ་རེད། ཁོས་ལོ་མང་པོ་ཡོད་པའི་གི་སྲོལ་ཞིག་ཁོ་རྒྱུག་རྩ་ནས་ཡིན་ན་ཡོད་ལ་མ་རེད། ཧམ་པ་ཡོད་ལོ་རེད། ཕོ་གསར་དཔེ་རྫིག་པོ་ཅིག་འདུག་དེ་ཡང་སེ་ནོར་ལྟ་ནི་ཕོ་གསར་ནི་རྫིག་སྐད་ཁ་ནི་བདེ་དུ་ཅིག་འགྲོ་པ་རེད་བ། ཅོག་ཙེ་ཅིག་ལ་དུ་དེ་ཡི་སྙིང་པོ་ལ་པ་སངས་དབྱངས་མི་དགོས་སྤྲིངས་ཡིག་གི། ད་ཁོས་སྐད་ཆ་བཤད་ཀྱི་ནང་ལ་95%་དུ་རྫུན། སྐད་ཆ་དོན་དག་ཅི་ཡོད་ཡོད་མ་རེད། ང་ཁོ་ཉན་བསྡད་དུས་ངོ་འདྲ་པོ་ཞིག་ཚ་བྱུང་། འོ་དེ་བྱས་ཨ་ནི་པེ་ཅིན་ལ་ཡོང་མྱོང་ཡོད་མ་རེད། ཡོང་མྱོང་ན་ང་པེ་ཅིན་ཡོད་རེད་པ། དེ་ཁོ་ཡོད་ཚ་ཚ་དེ་ལྷ་ས་ལ་ཨ་ནི་ཁོ་བཟུང་ལ་བཙོན་ཁང་ནང་བཙུགས། བཙོན་ཁང་ནང་ལ་སྨོན་ལམ་རེད། ཕོ་མོ་སུ་ཡིན་ན་མྱི་15་མཉམ་པོ་བཙུགས། ཧ་གོ་གི་མི་འདུག་སུ་ཡིན། གཅིན་སྐྱག་པ་དེ་ལ་གཏོང་ཆོག་མི་འདུག་ཟེར། ཁོ་བཙུགས་དགོས་པའི་རྒྱུ་མཚན་ཅི་རེད་ཟེར། རྒྱ་ཡི་པར་ཅིག་ཁུར་བསྡད་ཡོད། དེའི་པར་དེ་གིས་ཁོ་བཙུགས་བྱུང་། འདི་སུ་རེད་ཟེར་ད་དེ་ཁྱེད་རང་ཚོ་ཤེས་རྒྱུ་དེ་རེད་ལབ་པ་ཡིན་ཟེར། ཁྱེད་ཀྱི་ཕོ་གསར་རྫི་བོ་འདྲ་ལ། ཁོ་གཏོང་ཚར་དུས་ཡང་དེ་འདྲ་བྱས་ཡོང་པ་ཡིན་ཟེར། ད་ལྕགས་རྩི་ཆུང་ཆུང་དེ་དེ་འདྲ་ཅིག་ཆུ་ཚོད་ཕྱེད་ཀ་ཅིག་ས་ལ་སོང་ཟེར་དེ་ཡིན། འོ་དེ་དུས་ཁོས་ང་ལ་ང་ཨ་མི་རི་ཀ་ཡུལ་ལ་བསྐོར་ག་ང་ནིའུ་ཡོག་ཡུལ་དུ་ཁ་པར་ཅིག་གཏོང་ལ་སུད་སི་ལ་བསྐོར་ཏེ་ང་གདན་འདྲེན་ཞུ་གི་ཡིན་ཟེར་ཡང་དེ་འདྲ་ལབ་གི་འདུག་དེ་ང་ཚོ་སློབ་ཕྲུག་རེད། ཡིན་ན་ཡང་ཁྲམ་པ་ཁྲམ་མཁན་དུ་ང་འབྲེལ་བ་བྱེད་གི་མ་རེད་བ། འོ་དེ་འདྲ་བྱས་པ་རེད། ད་དེ་འདྲ་བྱས་ན་དེ་ནས་སུད་སི་ལན་དུ་ལ་ཕར་སོང་། ད་བར་དུ་ལ་ཁྲམ་པ་རྐྱང་རྐྱང་ཁྲ་ལ་ཐེངས་མ་གཅིག་ལ་ཁོས་ང་ཚོ་རྒྱ་82པའི་འཛིན་གྲྭ་གི་ཚོགས་པ་བྱས་པ་དེའི་ནང་ལ་ཐུབ་བསྟན་ཕུན་ཚོགས་ད་ལྟ་བ་ལོག་ཚར་སོང་། ང་ཅིག་སེམས་ཕམ་བྱས་ན་ཟེར་ཡ་ཅིག་ལབ་ཤག་དེ་ནས་ངས་ཁོ་ལབ་པ་ཡིན། འོ་རེད། ཁྱེད་དང་སྐད་གྲགས་ཆེན་པོ་ཆགས་ཤག་ང་དགའ་བྱུང་། ཁྱེད་མི་དགོས་དྲན་ཡིན་ནོ་བཤད་བསྡད་པ་དེ་ཚོ་ངས་འདི་གཏོང་གི་ཡིན་ད་ལབ་པ་ཡིན། འཇམ་ཐིང་ཐིང་ཡིན་ཞེས་ཨ་ནི་ཞུ་གི་ཁོ་མར་དོན་ཚར་ཆོག་ཚོགས་པ་ནང་ལ་ཡང་། བྱས་ཙང་ངས་ཁོས་ཐེངས་མ་ཁ་ཤས་ཤིག་ང་ལ་སྡུག་པོ་ཅིག་ལབ་བསྡད་འདུག་སྟེ། སློབ་ཕྲུག་ཡིན་པའི་དབང་གིས་ད་བར་དུ་ལ་སྐུ་ཕེབས་མ་མྱོང་། དེ་རིང་ད་ཐེངས་བཞི་པ་ཡིན། དར་ཐང་སྤྲུལ་སྐུ་ལ་ཡང་ཁོས་བརྙས་ཅིག་བསྐོས་ཡོད་པ་འདྲ། ཁྱོད་ལ་དར་ཐང་སྤྲུལ་སྐུ་ལ་བརྙས་བསྐོ་ཡ་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཁྱོད་རང་མི་འཆམ་རེད་བ། རྒྱག་སོང་ན་རིང་དྲགས་རེད། རྐུན་མ་རེད། ཁྲམ་པ་རེད། ཨ་ནི་དར་ཐང་སྤྲུལ་སྐུ་ལ་ཨ་ནི་སྡོམ་པ་མེད་ན་ཡང་གྲྭ་པ་མེད་ན་ཡང་དགེ་སློང་མེད་ན་ཡང་ཨ་ནི་ཁོ་རང་བརྒྱུད་པ་དྲུག་ལྡན་གྱི་ང་ཚོ་བོད་ཀྱི་བརྒྱུད་པ་དྲུག་ལྡན་རྩ་བརྒྱུད་བླ་མ་ཟེར་ཡ་ཅིག་ཡོད་པ། འོ་དེ་གི་བརྒྱུད་པ་བརྒྱུད་ན་མ་བཙན་འོད་ཟེར་གྱི་སྤྲུལ་སྐུ་རེད། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙིང་ཁུང་བརྒྱུད་པ། འོ་བསྐལ་པ་དོན་གྱི་བརྒྱུད་པ་ཟེར་བརྒྱུད་པ་དྲུག་ཡོད་པ། དེ་ནང་དྲུག་མ་སོང་ན་ཡང་གཅིག་གཉིས་དེ་འདྲ་ཅིག་མ་ཡོང་བསྡད་པ་དེ་ཚོ་རེད། ཁྱོད་ལ་ག་རེ་བརྒྱུད་པ་ཡོད་རེད། རྐུན་མ་གི་བརྒྱུད་པ། ཁྲམ་པ་གི་བརྒྱུད་པ། ཨ་ནི་ཕྱི་ཕྱོགས་ལྐོག་ཟ་གི་བརྒྱུད་པ་མ་གཏོགས་བརྒྱུད་པ་མེད་པ། བྱས་ཙང་ཨ་ནི་མི་ལ་མགོ་སྐེ་འཕྲོག་གསུམ་ས་ལ་རི་ཐང་ཤིག་གསུམ་ཟེར་ཡ་ཅིག་རེད། སྐད་ཆ་བཤད་དུས་ང་རང་སུ་རེད་གི། ངས་སྐད་ཆ་བཤད་རྒྱུ་དེ་ང་ལ་ཐོབ་ཐང་འདུག་དང་མི་འདུག་རེད་པ། ཁྱོད་རང་གིས་ད་ལྟ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་རེད། ཁྱོད་རང་གིས་བཤད་པ་ག་འདྲ་ཞིག་གི་འདུག་སྐྱག་རྫུན་ག་འདྲ་ཞིག་ལབ་གི་འདུག་ཁྲམ་པ་ག་འདྲ་ཞིག་འདྲ་གི་འདུག་ཚུལ་གྱིས་བལྟས་དང་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་ནང་ལ་དྲན་པ་དང་ཤེས་བཞིན་པ་ཟེར་དེ་དཔེ་གལ་ཆེན་པོ་ཡིན་པ། འོ་དེ་གི་རྟགས་ལས་ཨ་ནི་སྐྱག་རྫུན་དེ་ཉུང་ལ་ཁྲམ་པ་དེ་ཚོ་ཁྲ་རྒྱུ་དེ་ཉུང་བཅུག་རོགས་གྱིས་མ་གཏོགས་ཕྱི་རྒྱལ་ཚང་མ་ལྐུགས་པ་མ་རེད། ཁྱོད་ལས་ཀ་ཉི་མ་གཅིག་ལས་ས་འོང་དུས་བོད་པ་ཐམས་ཅད་དེ་འདི་འདྲ་ཅིག་རེད་འདུག་བ། དེ་བོད་པ་ཕྱི་རྫས་ཡོང་གི་རེད་ཟེར་ཡ་དེ་ཡིན། གཉིས་པ་ལ་རྫ་ཚེ་རིང་བཀྲ་ཤིས་ཟེར་ཡ་དེ་ཁོ་དང་ཅི་ཡང་མེད་ས་ང་ལ་དགག་པ་འདྲ་རྒྱག་འགྲོ་ནུས་མཁན་ཅིག་རེད། ཐེངས་དང་པོ་ལ་ལོ་བརྒྱད་དགུ་ཅིག་གི་སྔོན་ལ་ཁོས་ང་དགག་པ་བྱས། ངས་དང་པོ་ལན་གཅིག་ཕར་རྒྱག་ཡི་གེ་གཅིག་ཡང་བྲིས་དགོས་ཡོད། ཞུ་དགོས་ཀྱི་འདུག་ཁོ་ཡོན་ཏན་ཡོད་མཁན་དང་ཀ་ཀ་རེད་མི་འདུག་རྫ་ཞིག་གང་ན་མེད། ཨ་ནི་གྲྭ་པ་འདྲ་བོ་ཅིག་གསེར་རྟ་སྒར་ལ་སོང་། གསེར་རྟ་སྒར་ལ་ད་གྲྭ་པ་སྡོམ་པ་སྲུང་མི་མཁན་མི་ནོ་ད་དེ་ལ་འགྲོ་མཁན་དེ་མང་ཤོས་རེད། ག་རེ་ཟེར་ན་ཨ་ནི་དེ་ལ་ཇོ་མོ་དང་གྲྭ་པ་མཉམ་པོ་བསྡད་བསྡད་ཡོད་པ་རེད། གང་བྱེད་ཀྱི་རེད་པ། དེ་ལ་ལ་ཁ་ཤས་བསྡད་ན་གནས་སྐབས་ཅིག་བསྡད་ཡ་ལ་ཁྲིན་ཏུ་འདོད་པ་ཅིག་ཡོང་། ཁྲིན་ཏུ་འདོད་པ་ཅིག་ལ་ག་རེ་བྱས་པ་ཡིན་ན། བཙོན་ཁང་ནང་ཉི་མ་ཁ་ཤས་བཙུད་པ་རེད་ཟེར། ད་རྒྱ་རིགས་འདྲ་པོ་རྐུ་མ་འདྲ་པོ་རྐུ་མི་འགྲོ། ད་ངས་གསལ་པོ་ཧ་གོ་མ་བྱུང་ཨ། དེ་ཤོག་གི་ཁོ་རྒྱ་གར་བྲོས་སོང་ལ། ད་རྒྱ་གར་ལ་འོང་ཁོ་ཅིག་བོད་དཔའ་བོ་འདྲ་པོ་ཅིག་ཡིན་ཕྱིན་པ་བྱས་ལ་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་བསྡད་ཡོད་རེད་ཟེར་གི་འདུག་ག་རེ་ཟེར་ན་མཁན་པོ་ཡིན་ཟེར། མཁན་པོ་རིན་པོ་ཆེ་ཟེར་གི་འདུག་མཁན་པོ་སྐྲ་གོ་ལ་འགྲོ་འདོད་ཀྱི་ཡོད་རེད་པས། ང་ལ་ཉི་མ་རྟག་པར་ཁོས་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་ད་ཕ་ཤུ་ཤུ་ཁྱོད་ངས་དང་དངོས་གནས་ཁོས་བཤད་བསྡད་ན་ཁྱེད་རང་གི་དེ་བྱེད་ཀྱི་མེད་ཇུས་གཏོགས་ཅིག་ག་རེ་ཟེར་ན་ཁོ་མི་ཆུང་ཆུང་རེད་པ། ཨ་ནི་རྒྱག་ཟེར་ན་རིང་དྲགས་ཟེར་ཡ་དེ་རེད། ཡིན་ན་ཁོ་རང་གིས་ང་ལ་ཅིག་བཤད་བསྡད་དུས་དེ་ང་ལ་བལྟས་ནས་ཁོ་རང་ལ་བལྟས་ཚེ་གྲྭ་པ་འདྲ་པོ་ཡོང་བསྡད་ན་འགྲིག་བསྡད་ཀྱི་རེད་ཅེས་དེ། ད་ལྟ་ཤོང་ཆེན་སྨོན་ལམ་ནང་གི་ཡོད་པ་རེད། སེམས་ཅན་གཅིག་གི་ཕྱིར་ཡང་བསྐལ་བརྒྱར་དུ། བདག་ལུས་བྱེ་བ་སྟོང་ཀྱང་བཟོད་པར་ཤོག་ཟེར་ཡ་ཅིག་དེ་དྲན་ནས་ག་གོ་དེ་དེ་ཅི་ཡང་བསྡད་བཅུག་མི་འདུག་བ། ཡིན་ན་ཁོ་མི་དེ་འདྲ་ང་ཐུག་མ་མྱོང་རིག་མ་མྱོང་དེ་མི་ལ་སྐད་ཆ་དྲིས་དུས་མི་དེ་འདྲ་ཅིག་རེད་ཟེར་གི་འདུག་ཨ་ནི་གྲུབ་པ་མཐར་ཕྱིན་ཡིན་ན་འདྲ། རྫ་ཚེ་རིང་བཀྲ་ཤིས་ཡིན་ན་འདྲ། སྐྲ་རལ་པ་ཅིག་གི་སྒོ་ལས་ད་རྙིང་མ་ཡིན་ཟེར་གི་འདུག་ཁྱོད་རང་ཚོ་རྙིང་མ་ཚོ་གི་དངོས་གནས་འདི་ཚོ་རྙིང་མ་གི་མིང་དེ་བཏགས་བཅུག་ཉན་ས་མ་རེད་མ་གཏོགས། འདི་འདྲ་པོ་གི་མི་འཆམ་ཁ་ཡི་ལུང་ཟད་ཆ་ཡི་གྱོང་པོ་ཁྲམ་པ་རྐུན་མ་དེ་ཚོ་གི་རྙིང་མ་མཛད་གི་འདུག་བ། འོ་སྲུང་མ་རྙིང་མ་པ་ཟེར་གྱི་གི་ནང་ལོ་རྒྱུས་ཀྱི་སྟེང་ལ་ཁོ་རང་གི་ཨ་ནི་ཡང་དག་པ་མང་པོ་ཡོད་པ་རེད། མ་དག་པ་བོ་བྱུང་མྱོང་ཡོད་པ་རེད། ཡིན་ན་ཡང་ད་འདི་འདྲ་པོ་འདི་ཚོ་གི་ཨ་ནི་ཆོས་ལོག་སྤེལ། ཆོས་ལོག་བྱེད། ཨ་ནི་རྙིང་མ་ཡིན་ན་འདི་འདྲ་ཡིན་པས་ཁྱབ་གསུང་ཡ་འདྲ་པོ་ཅིག་ཆགས་འགྲོ་དུས། དངོས་གནས་སྲུང་མ་རྙིང་མ་པ་གི་བླ་དེ་རྒན་ཁོག་འདི་ཚོ་གི་འདི་དང་འདི་ལྟ་བུ་དེ་ལ་རྙིང་མ་ཡིན་ཟེར་ལེ་གི་མིང་དེ་བཏགས་མ་བཅུག་ན་ཡག་པོ་འདུག་ཟེར་ཡ་དེ་ཡིན། ཨ་ནི་རྫ་སྤྲེལ་སྒྲ་གི་ག་ཚོད་ལགས་གི་ཨོ་རྫོགས་པ་ཆེན་པོ་ཟེར་ཡ་དེ་རྒྱ་གཅིག་གི་གཅིག་བོད་ལ་ཡོད་པ་མ་རེད་ཟེར་ག་དངོས་བརྗོད་དེ་ཟེར་རྒྱ་སྐད་འདྲ་རྒྱ་ལ་བཤད་གི་འདུག་你觉得不是历史། ལོ་རྒྱུས་ཟེར་ཡ་དེ་ལ་བརྗོད་དེ་གི་ཡོང་གི་མ་རེད། ལོ་རྒྱུས་ཞིབ་འཇུག་བྱས་ནས་བཤད་དགོས་ན་ཡིག་ཆ་གི་བདེན་དཔང་དགོས་ཀྱི་རེད། ད་ལྟ་ང་ཚོ་དངོས་རྫས་ཀྱི་བདེན་དཔང་དགོས་ཀྱི་རེད་མ་གཏོགས་ངས་དྲན་ན་ཟེར་ཏེ་དེ་ལོ་རྒྱུས་བཤད་ཡས་ཀྱི་སྐད་ཆ་མ་རེད། མ་གཞི་རིག་གཞུང་ཞིབ་འཇུག་གི་འགྲོ་སྟངས་འདྲ་པོ་བཤད་སྟངས་འདྲ་པོ་དེ་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། དེ་གཅིག་རེད། དངོས་བརྗོད་དེ་ཟེར་ན་ཅི་རྫོགས་པ་ཆེན་པོ་ཉམས་ལེན་བྱས་ཁྲིད་ཆས་དེ་ག་འདྲ་རེད། ཐད་ཀ་དེ་ག་འདྲ་རེད། ངས་དྲན་ན་འདི་འདྲ་པོ་ཅིག་རེད་ཤག་ཟེར་ན་ཟེར་ཆོག་གི་རེད། ཆོག་དང་ཆོག་ཁྱེད་རང་ལ་སྐྱེས་པའི་གི་ཉམས་རེད། རྟོགས་པ་རེད། ཉམས་ནོར་ཡིན་ན་འདྲ་ཡང་དག་པ་རེད་ཡིན་ན་འདྲ། དེ་དུས་ཀྱི་དངོས་བརྗོད་དེ་ཁྲིད་ཆས་ཟེར་མི་ཡང་ཟེར་དེ། ཁྲིད་ཀ་ཟེར་དེ་མི་ཡང་ཟེར་དེ་ཟེར་ན་འགྲིག་གི་རེད། ཡིན་ན་མ་གཏོགས་ལོ་རྒྱུས་ལ་དངོས་བརྗོད་དེ་ཟེར་ཡ་དེ་ཡོད་མ་རེད་ཟེར་ཡ་དེ་སྐད་ཆ་བཤད་དུས་བཤད་ཤེས་ཀྱི་མི་འདུག་ཁྲམ་པ་ཁྲམ་མ་འདུག་ཕྱི་རྒྱལ་ལུང་པ་ཚེ་ཚ་དུས་གཏམ་མི་བོད་གཏམ་དཔེ་ཅིག་རེད། གཏམ་མི་མིང་གི་སང་བསྟོད་དེ་ཉན་མི་མིང་གི་སང་ཤིང་གཏོང་ཟེར་ཡ་ཅིག་ད་དེ་ཚོ་བཟོ་གི་ཡོད་རེད། ཁྱེད་ཚོ་ད་ང་ཚོ་ཤེས་མཁན་སུ་ཅིག་ཡོད་མ་དེའི་སྟེང་ལ། ཡིན་ན་ཡང་འཛམ་བུ་གླིང་གི་བལྟས་བསྡད་ཡོད་རེད། ཕྱི་རྒྱལ་ཟེར་ཡ་དེ་ལོ་གཅིག་གཉིས་ཀྱི་མགོ་སྐོར་གཏོང་ཐུབ་ན་ཡུན་རིང་པོ་གཏོང་ཐུབ་ཀྱི་མ་རེད། ཁྱེད་ཚོ་གི་སྐྱེས་པ་རེད་ཡོང་དུས་ཨ་ནི་ཁོ་ཚོ་ཞེན་པ་བོད་སྤྱི་ལ་ཞེན་པ་ལོག་ལུས་ཀྱི་ཉེན་ཁ་ཡོད་རེད་ཟེར་ངས་འབོད་སྐུལ་ཞུ་གི་ཡ་དེ་དེ་རེད། བྱས་ཙང་ཨ་ནི་སྤྱིར་བཏང་ཁྱེད་ཚོ་གི་བཤད་པ་འདི་ཕྱི་རྒྱལ་ལུང་པ་ལ་ཕར་དངོས་གནས་ཕྱི་རྒྱལ་སྐད་ཡིག་གི་སྟེང་ལ་ངོ་སྤྲོད་ཅིག་བྱས་ན་ཡག་པོ་འདུག་དྲན་གྱི་འདུག་མི་ཁྱེད་ཚོ་འདྲ་བ་སྡུག་ཅག་གཅིག་གཉིས་ཅིག་གིས་བོད་སྤྱི་ལ་ཨ་ནི་སྐྱོན་ཆ་ཆེན་པོ་ཞིག་བཟོ་གི་འདུག་དཔེར་ན་ང་ཚོ་ཁྲིན་ཏུའུ་ལ་དེང་སང་ཨུ་ཧུ་ཚི་ཟེར་གྱི་ཡོད་རེད། དེ་ལ་ལ་བོད་པ་མང་པོ་ཅིག་འདུག་དེའི་ནང་ལ་རྐུ་མ་འདྲ་པོ་ཁྲམ་པ་འདྲ་པོ་ཚ་རེ་ཚོ་རེ་བོད་སྡུག་པ་ཁ་ཤས་ཅིག་ཡོད་རེད། ད་རྒྱ་བོད་གཉིས་ཀ་གི་ཨུ་ཧུ་ཚི་ལ་བལྟས་ད་བོད་པ་དེ་ཡག་པོ་ཡོད་མ་རེད་ཟེར་ཡ་ཅིག་ཆགས་བསྡད་དུས་ང་རང་ཚང་ཡིན་མདོག་མདོག་འདྲ་པོ་བྱེད་བསྡད་ཀྱི་ཡོད། ཡིན་ན་ཡང་ད་ལྟ་བསམ་བློ་གཏོང་འོང་དུས་རེད་མི་འདུག་ང་ཁ་སང་ཨུ་ཧུ་ཚི་ལ་ཅིག་ཕྱིན་པ་ཡིན། ཚོང་ཁང་ལ་དཔེ་མང་པོ་ལྟ་དགོས། ཚོང་ཁང་ཆེ་རིགས་ཆེ་ས་ཇེ་ཆེ་དུ་ཇེ་ཆེ། ཚོང་ཁང་ཇེ་རྫིག་ཏུ་ཇེ་རྫིག་བོད་པ་འདི་ཚོ་ལ་ཀླད་པ་ཡོད་མཁན་བསམ་བློ་ཡོད་མཁན་འཇོན་ཐང་ཅན་མང་པོ་འདུག་ཨ། དེ་ཅིག་སེམས་པ་ལ་སྤོབས་པ་སྐྱེ་ཡ་འདྲ་པོ་ཅིག་བྱུང་སོང་། ཡིན་ན་ད་ཁོ་ཚོས་ཨུ་ཧུ་ཚི་གི་བོད་པ་ཟེར་སྡུག་པོ་གི་མི་ཐོག་ཡ་དེ་ག་རེ་ཟེར་ན་མི་སྡུག་ཅག་ཉུང་ཤས་ཅིག་གིས་རྐུ་མ་དེ་རྐུ། སློང་མོ་དེ་བརྗེད། དེ་ནས་བླ་གྲྭ་ཆས་འདྲ་པོ་ཅིག་ཅིག་ལ་རྐུ་མ་རྐུ། གྲྭ་ཆས་འདྲ་པོ་ཅིག་ཅིག་ལ་བུ་མོ་དེ་ཚོ་ཁ་བཙིར་འགྲོ་བསྡད་དུས་ཨ་ནི་ཨུ་ཧུ་ཚི་གི་བོད་པ་ཟེར་ཡ་འདྲ་པོ་ཅིག་ཆགས་འདུག་མ་གཏོགས། སྔོ་ལོ་འཆང་མཁན་དེ་མི་ཉུང་ཤས་ཅིག་བྱས། ནག་ཁུང་མཁན་དེ་བོད་པ་ཞིག་ཆགས་འགྲོ་གི་འདུག་ཟེར་ཡ་དེ་ཡིན། བྱས་ཙང་བོད་སྤྱི་ལ་བསམ་བློ་གཏོང་མཁན་གྱི་ལ་རྒྱ་ཡོད་མཁན་ཡིན་ན་འགྲོ་འདུག་ག་རེ་བྱས་པ་ཡིན་ན་གཟབ་གཟབ་ཅིག་གནང་རོགས་གྱིས་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།